བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5དང་། ཕྱི་ལོ་2015ལོའི་ཟླ་བ་11པའི་ཚེས་པ་16གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་རྒྱ་གར་གྱི་Lovely Professional་ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་Doctor of Divinity་ཞེས་པའི་མཁས་པའི་ཕྱག་འཁྱེར་ཕུལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཨང་སན་སུ་ཅི་མཆོག་ལ་འཚམས་འདྲི་མཛད་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་པེ་རིས་ནང་དྲག་སྤྱོད་པའི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འོག་གནོད་འཚེ་ཕོག་མཁན་དང་། ཤུལ་ལུས་བཅས་པར་སེམས་གསོ་གནང་འདུག་སྦེང་ལོར་གྲོང་ཁྱེར་ནང་བོད་པའི་མཐོ་སློབ་སློབ་མ་རྣམས་ལ་དབུ་མའི་ལམ་སྐོར་ལ་ཉིན་གྲངས་གསུམ་རིང་ཟབ་ཁྲིད་གནང་ཡོད་པ་རེད། དགེ་ལུགས་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་གསང་ཆེན་སྔགས་ཀྱི་རྩོད་པའི་ཆོས་ཐོག་ཆེན་མོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་གསར་གཏོད་གནང་འདུག་དེ་བཞིན་བལ་ཡུལ་ནང་གནས་སྡོད་གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་ཡ་རབས་སྤྱོད་བཟང་གི་གལ་གནད་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་བཅས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་གར་གྱི་Lovely Professional་ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་Doctor of Divinity་ཞེས་པའི་མཁས་པའི་ཕྱག་འཁྱེར་ཕུལ་འདུག་ཕྱག་འཁྱེར་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་དང་འབྲེལ། འཛམ་གླིང་འདིའི་སྟེང་རླབས་ཆེན་གྱི་མཛད་རྗེས་བསྐྱངས་དང་སྐྱོང་བཞིན་པར་ཆེ་བསྟོད་ཞུས་པ་ཞིག་རེད་འདུག His Holiness and the Pro Chancellor to kindly stay front stage. May I now invite the Vice Chancellor, Lovely Professional University, Dr. Ramesh Kanwar, to please read the citation for Lovely Professional University to please confer the honor Tenzin Gyatso. ༸གོང་ས་མཆོག་གིས་གཟའ་སྤེན་པའི་ཉིན་ཆེད་ལས་གཙུག་ལག་སློབ་གྲྭ་ཆེན་མོ་འདིའི་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་ལྔ་པའི་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཆིབས་བསྒྱུར་གྱི་གྲུབ་འབྲས་གཟེངས་སུ་ཐོན་མཁན་སློབ་མ་གསུམ་ལ་གསེར་གྱི་རྟགས་མ་དང་། སློབ་མ་ཚོར་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དང་། ད་ལྟའི་ཤེས་ཡོན་ལམ་ལུགས་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་རྒྱུ་དང་བྱམས་བརྩེའི་བསླབ་བྱ་མ་འདང་བའི་རྐྱེན་གྱིས། སྦྱངས་པའི་ཡོན་ཏན་དེ་གཞན་ལ་འཚེ་བ་བྱེད་རྒྱུ་མཚོན་པའི་བེད་སྤྱོད་ལོག་པར་གཏོང་བཞིན་པའི་སྐོར་ལ་བཀའ་སློབ་ཕེབས་འདུག Now, some people, mainly from America, and also now start in India also, you see, serious sort of, how should I say, investigation of, investigation མ་རེད་པས། Carry research, the secular ethics, you see, try to sort of, say, fit in secular education field. So we already, I think, last more than one decade, some scientists, some educationists, you see, we already start some sort of experiment. So result quite convincing. So now we are seriously now discussing or drafting on secular ethics, education about secular ethics, which can be fit in secular education field. That also from kindergarten level up to university level. So we have to think seriously about this, that thing. The existing education system is not adequate. དེ་བཞིན་ཆོས་ལུགས་ཕན་ཚུན་གུས་བརྩི་དང་འཆམ་མཐུན་དགོས་པ་དང་། ཆོས་ཁས་མི་ལེན་མཁན་ཡང་མང་པོ་ཡོད་དུས། ཆོས་ལུགས་རིས་མེད་ཞེས་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མར་གུས་བརྩི་བྱ་རྒྱུའི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དེ་དེང་སྐབས་ལག་བསྟར་བྱ་ཐུབ་ན་ཡག་པོ་ཡོད་པ་བཀའ་སྩལ་འདུག་བསླབ་པ་མཐར་སོན་གྱི་མཛད་སྒོ་དེའི་ཐོག་གཙུག་ལག་སློབ་ཁང་གི་གཙོ་འཛིན་ཨ་ཤོག་མི་ཏལ་དང་། པན་ཇབ་དང་ཧར་ཡ་ན་མངའ་སྡེའི་སྲིད་སྐྱོང་ཀབ་ཏཱན་སིང་སོ་ལང་ཀི་ཀྱང་ཕེབས་ཡོད་པ་རེད། ༸གོང་ས་མཆོག་གིས་སློབ་གྲྭ་དེའི་ནང་གི་བོད་རིགས་དང་འབྲུག་པའི་སློབ་མ་ཚོར་ཡང་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་ཡོད་པ་རེད། སློབ་མ་ཚོ་ལ་ནང་པ་ཞིག་ཡིན་པའི་ཆ་ནས་བཀའ་འགྱུར་བསྟན་འགྱུར་ལ་སློབ་སྦྱོང་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། དུས་རྒྱུན་ནས་བྱམས་བརྩེ་ལག་བསྟར་གྱིས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པ་ཕེབས་འདུག་དེ་བཞིན་གསར་འགོད་པ་ཚོ་ལ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་ཡོད་པ་རེད། ཆེད་ལས་གཙུག་ལག་སློབ་གྲྭ་ཆེན་མོ་དེ་ནི་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་ཕ་ཀ་ཝ་ར་གྲོང་ཁྱེར་ནང་ཡོད་པ་དང་། རྒྱལ་ཁབ་28ནས་སློབ་མ་25000ཙམ་འགྲིམ་བཞིན་པ་རེད། ༸གོང་ས་མཆོག་འདས་པའི་ཉིན་གྲངས་དྲུག་གི་རིང་རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར་དང་རྒྱལ་ས་ལྡི་ལི་དང་། བྱང་ཕྱོགས་ཕ་ཀ་ཝ་ར་གྲོང་ཁྱེར་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཁ་སང་གཟའ་ཉི་མའི་སྔ་དྲོར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ཨང་སན་སུའུ་ཅི་མཆོག་ལ་འཚམས་འདྲི་མཛད་འདུག་ལྕམ་སུའུ་ཅི་མཆོག་གིས་དབུ་ཁྲིད་པའི་འབར་མའི་མང་གཙོ་ཚོགས་པར་རྒྱལ་ཡོངས་འོས་བསྡུ་ནང་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་པ་རེད། ༸གོང་ས་མཆོག་གིས་འཚམས་འདྲིའི་གསུང་འཕྲིན་སྩལ་བའི་ནང་། འོས་བསྡུ་ནང་རྒྱལ་ཁ་ཐོབ་པ་དེ་ནི་སྐུ་ཉིད་ནས་མ་འོངས་འབར་མའི་མི་མང་གི་རེ་བ་དང་འདོད་དོན་འགྲུབ་ཐུབ་རྒྱུའི་ཡིད་ཆེས་རྙེད་ཡོད་པ་གསལ་སྟོན་བྱེད་ཀྱི་ཡོད། ཐེངས་འདིའི་རྒྱལ་ཡོངས་འོས་བསྡུ་ལས་རིམ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པ་དང་། དེར་བརྟེན་དེང་སྐབས་འབར་མ་དེ་བཞིན་མང་གཙོའི་ལམ་ལུགས་ཐོག་གོམ་པ་མདུན་སྤོས་བྱེད་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་ཡི་རང་བསྔགས་བརྗོད་དང་རྒྱབ་སྐྱོར་ཤུགས་ཆེ་བྱེད་བཞིན་ཡོད་ཅེས་གསུངས་འདུག། ལྷག་པར་དུ་ད་རེས་༸གོང་ས་མཆོག་གིས་ལྕམ་སུའུ་ཅི་མཆོག་ལ་འབར་མའི་མི་རིགས་ཡོངས་ལ་གཟིགས་རྟོག་གཅིག་གྱུར་གནང་སྐྱོང་ཡོང་བའི་ཐུགས་རེ་མཛད་པ་དང་། ལྷག་པར་དུ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་རྒྱུ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་ཕེབས་འདུག། དེ་ལྟར་གནང་ཚེ་རྒྱལ་སྤྱིའི་སྤྱི་ཚོགས་ནས་གུས་བརྩི་དང་རྒྱབ་སྐྱོར་ཐོབ་རྒྱུ་ཙམ་མ་ཟད། རྒྱལ་ཁབ་ཡར་རྒྱས་འགྲོ་རྒྱུར་དངོས་ཡོད་ཀྱི་ཕན་ཐོགས་སྒྲུབ་ཐུབ་ཅེས་འཁོད་འདུག། གསུང་འཕྲིན་གྱི་མཇུག་ཏུ་༸གོང་ས་མཆོག་གིས་ལྕམ་སྐུ་མཆོག་ལ་སྐུའི་འཕྲོད་བཞེས་དང་འབྱུང་འགྱུར་རྒྱལ་ཁབ་ཡར་རྒྱས་གཏོང་རྒྱུ་ལ་སོགས་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱལ་ས་པེ་རིས་ནང་དྲག་སྤྱོད་པའི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འོག་གནོད་འཚེ་ཕོག་མཁན་དང་། ཤུལ་ལུས་བཅས་པར་སེམས་གསོ་དང་དེ་ལྟ་བུའི་ཀླ་ཀློའི་བྱ་སྤྱོད་ལ་མཐའ་གཅིག་ཏུ་སྐྱོན་བརྗོད་གནང་འདུག། སྲིད་སྐྱོང་མཆོག་གིས་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་དེ་ནི་འགྲོ་བ་མི་རིགས་སྤྱི་ལ་རྒོལ་རྡུང་བཏང་བ་ཞིག་ཡིན་པ་དང་། བྱ་སྤྱོད་སྤེལ་མཁན་དེ་དག་ནི་སྤྱི་ཚོགས་དང་ཆོས་ལུགས་གང་ཡང་མཚོན་གྱི་མེད། དཀའ་ཚེགས་ཆེ་བའི་དུས་སྐབས་འདིར་བོད་མི་རྣམས་ཀྱིས་ཧྥ་རན་སི་ཡུལ་གྱི་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་ཅེས་གསུངས་འདུག། རྒྱལ་ས་པེ་རིས་ནང་ཉེ་ལམ་ཚེས་པ་13ཉིན་གྱི་དགོང་མོ་འཇིགས་སྐུལ་དྲག་སྤྱོད་པས་འབར་རྫས་དང་མེ་མདའ་བརྒྱབ་ནས་མི་གྲངས་129རྐྱེན་ལམ་བཏང་བ་མ་ཟད། མི་གྲངས་350ལྷག་ལ་རྨས་སྐྱོན་བཟོས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འཆར་བཀོད་སྒྲིག་ཚན་པས་ཁ་སང་གཟའ་མཇུག་ཏུ་སྦེང་ལོར་མཐོ་སློབ་ཁག་ཏུ་བསྐྱོད་བཞིན་པའི་བོད་པའི་སློབ་མ་ཚོར་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་ཁྲིད་གནང་བ་དང་། ཉིན་གྲངས་གསུམ་གྱི་ཟབ་སྦྱོང་ལས་རིམ་ནང་ཁྱོན་སློབ་མ་22མཉམ་ཞུགས་གནང་འདུག། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ཡང་གཞོན་སྐྱེས་སློབ་མ་ཚོའི་ཁྲོད་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པ་རེད། ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་སློབ་མ་དང་ས་ཁུལ་གྱི་བོད་རིགས་མཐོ་སློབ་སློབ་མ་བཅས་ལ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་འཛམ་བུ་གླིང་སྤྱི་དང་ལྷག་པར་དུ་བོད་རིགས་ཡོངས་ལ་བཀའ་དྲིན་ཤིན་ཏུ་ནས་ཆེན་པོ་བསྐྱངས་ཡོད་པ་དེ་ཚོ་ཤེས་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་ཡོད་པ་རེད། ཁ་སང་ཚེས་པ་15གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ། དགེ་ལུགས་ཡོངས་ཀྱིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་གསང་ཆེན་སྔགས་ཀྱི་འཇང་དགུན་ཆོས་སམ། རྩོད་པའི་ཆོས་ཐོག་ཆེན་མོ་གསར་བཏོན་གནང་འདུག། མཉམ་ཞུགས་གནང་མཁན་གསང་ཆེན་རྒྱུད་གྲྭ་རྣམ་གཉིས་ཀྱིས་གཙོས་པའི་སྲད་རྒྱུད་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་གཞན་ཡང་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་དང་། གསང་སྔགས་དོན་གཉེར་ཅན་གྱི་དགེ་བཤེས་དང་གཞུང་ལུགས་རབ་འབྱམས་སྨྲ་བ་བཅས་དགེ་འདུན་པ་400ལྷག་མཉམ་ཞུགས་གནང་འདུག། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཞྭ་སེར་བསྟན་པའི་སྲོག་ཤིང་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་། གསང་ཆེན་རྒྱུད་གྲྭ་རྣམ་གཉིས་དང་སེར་བྱེས་དང་སྲད་རྒྱུད། རྫོང་དཀར་ཆོས་སྡེ་བཅས་གྲྭ་ཚང་ཁག་གི་མཁན་པོ་རྣམ་པ། སེར་སྨད་དང་བཀྲ་ཤིས་ལྷུན་པོའི་མཁན་ཚབ་གཞན་ཡང་སྦེལ་ཀོབ་དང་ཧུན་སུར་ས་གནས་གཉིས་ཀྱི་རིས་མེད་ཆོས་སྡེ་ཁག་གི་སྐུ་ཚབ་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ལས་ཟུར་དང་ལྷོ་སྤྱི་དང་ལུགས་བསམ་གཞིས་འགོ་གཅིག་ལྕོགས། བདེ་སླར་དང་ཧུན་སུར་བཅས་ཀྱི་ས་གནས་འགོ་འཛིན་དང་ས་གནས་མཉམ་འབྲེལ་དང་རང་བདེན་ཚོགས་གཙོ་བཅས། གཞིས་ཆགས་ཁག་གསུམ་གྱི་གནད་ཡོད་མི་སྣ་བཅས་ལྷན་ཞུགས་གནང་ཡོད་པ་རེད། དེ་ནས་བལ་ཡུལ་ཁུལ་དུ་བཞུགས་པའི་གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་སྤྱིར་བཏང་ཡ་རབས་བཟང་སྤྱོད་སྐོར་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་པ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། བཟང་སྤྱོད་ཟེར་ཡ་དེ་ད་ལས་སླ་པོ་བྱས་ནས་ད་སྟབས་བདེ་པོ་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་ནས་བཀའ་སློབ་གནང་ཡ་ལ་ཡ་བོད་པའི་གོམས་དེ་གླུ་གཞས་དང་ད་ག་ནང་བཞིན་ཆས་གོས་ལ་སོགས་པ་དེ་ཚོ་བོད་པའི་གོམས་སྲོལ་རེད། ཡིན་ན་ཡང་བོད་པའི་ཐུན་མོང་མ་ཡིན་པའི་གོམས་གཤིས་དེ་ག་རེ་ཟེར་ན། བོད་པ་ཟེར་དུས་ག་ནས་ངོ་འཛུམ་ཤིག་ཤིག་གཤིས་རྒྱུད་དྲང་བདེན། སེམས་པ་བཟང་པོ། ད་ག་ནང་བཞིན་གྱི་མི་སུ་འདྲ་ཞིག་ཐུག་པ་ཡིན་ནའི་ངོ་འཛུམ་ཙམ་བྱས་པ་དང་མགོ་གུག་ཙམ་བྱས་པ་ཡིན་ནའི་བོད་པའི་རྩ་དོན་ཐོག་ལ་ཕན་གྱི་ཡོད་ཟེར་བྱས་འདུག་སེ་བཀའ་གནང་ཡོད་རེད། དེ་ཡིན་ཙང་ད་འདི་ད་ག་འདྲ་ཡ་རབས་བཟང་སྤྱོད་ཀྱི་རྩ་འཛིན་བྱ་དགོས་པ་རེད། དེ་མ་ཟད་པའི་ད་ང་ཚོ་བོད་མིའི་མཚན་ཉིད་དེ་བོད་མི་ཡིན་ན་དེ་འདྲའི་ག་ཟེར་དེ་གའི་དེ་ཡོད་དགོས་པ་ཅིག་དེ་ལོ་དེ་གའི་དེ་མ་ཚང་པའི་ཆ་རྐྱེན་དེ་གའི་མ་ཚང་པའི་ད་བོད་མི་གཅིག་ཡང་མེད་པ་སོང་ཙང་ཨ་ནི་དེའི་ཐོག་ནས་ད་བོད་ག་ཟེར་དེ་འདྲའི་ཅིག་ད་ཚུལ་རྒྱུད་ལ་ལྡན་པ་བྱུང་བ་ཡིན་ན། བོད་མི་ད་ཡི་གེ་ན་གཅིག་མ་ཤེས་མཁན་ཅིག་ཡིན་པ་ཡིན་ན་དེའི་རྒྱུད་ལ་ཡ་རབས་སྤྱོད་བཟང་གི་ག་འདྲ་རྩིག་པ་དང་རྩིག་གདན་མཁྲེགས་པོ་ཞིག་བཏིང་ཐུབ་ཡོད་རེད། བྱས་ཙང་མི་དེ་ལ་ཡ་ཨ་ནི་རྗེས་མ་ག་ཟེར་རེད་ཅིག་ཡར་རྒྱས་མ་གཏོགས་དེ་ལ་ཡ་མར་རྒྱས་ཙམ་འགྲོ་གི་མ་རེད། དེ་འདྲ་ཡིན་ཟེར་ན་ཡང་བཟང་སྤྱོད་ཀྱི་སྤྱོད་པ་འདི་མ་ཚང་པ་ཡིན་ན་དེང་དུས་ཤེས་ཡོན་ཡོད་པ་ཡིན་ན་ལས་དེ་ལ་ཡང་ག་ཟེར་རེད་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ལ་སོང་ཙང་། དེ་སོང་ཙང་ཨ་ནི་ འདི་གཞན་མི་དཔེར་གང་ཡང་མ་བྱུང་བ་ཡིན་ན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མི་ཚང་མས་གང་ལྟར་འདི་གསུམ་པོ་དེ་ལག་ལེན་འཐབ་ཐུབ་མེད་པ་ཡིན་ཙང་འདིའི་ཐོག་ལ་ཆིག་སྒྲིལ་བྱེད་ཐུབ་པ་ན་དེའི་ནུས་པ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བོད་མི་དེ་སེམས་པ་བཟང་པོ་འདུག་ཡག་པོ་འདུག་ཨ་ནི་ག་ཚོད་རེད་པས་དྲང་པོ་འདུག་ཟེར་ཡ་ཅིག་གང་ལྟར་གཏམ་ཅིག་ཁྱབ་ཐུབ་རེད། དེ་ཁྱབ་ན་དེའི་ཐོག་ནས་ཨ་ནི་ཆོས་སྲིད་གཉིས་ལ་ཕན་པའི་ཨ་ནི་ལས་དོན་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད། ལགས་སོ། སྤྱིར་བཏང་ད་ད་ལྟ་སྐུ་ངོ་ཁྱེད་རང་ངོས་ནས་བརྩིས་པ་བྱས་ན་ཅིག་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་དེ་ཅིག་མཚམས་འདྲ་ཅིག་ག་འདྲའི་ཅིག་ལ་ཡ་སླེབས་གཟིགས་འདུག་ད་དེ་དེ་རིང་ཁ་སང་ད་ང་ཚོའི་བོད་པའི་གནས་སྟངས་འདི་ཡ་རབས་སྤྱོད་བཟང་གི་གནས་སྟངས་འདི་ཏོག་ཙམ་སྐྱོ་པོ་ཆགས་བསྡད་པ་རེད། ག་རེ་ཟེར་ན་ད་མི་རབས་རྒན་པ་འདི་གས་འདི་ལ་ཡ་ཨ་ནི་དེང་དུས་ཤེས་ཡོན་དང་འཕྲོད་བསྟེན་དང་དེ་འདྲ་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་བོད་ཆོས་ལྡན་གླིང་ལ་སྐྱེས་པའི་བཀའ་དྲིན་ལ་བརྟེན་ནས་གང་ལྟར་ཅིག་ནང་ཆོས་རྒྱ་ཆེན་པོ་གས་ཤེས་ཀྱི་ཡོད་མ་རེད། ད་དམངས་ཁྲོད་ཀྱི་ཐོག་ནས་ཨ་ནི་དེང་དུས་ཤེས་ཡོན་བཞག་ནས་བོད་རང་གི་ཨ་ནི་ཡི་གེ་འབྲི་ཀློག་མ་མཁྱེན་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཅིག་ནང་ཆོས་ཀྱི་དྲི་མ་དེ་འཇགས་ནས་ཡར་ག་ཚོད་རེད། ལས་རྒྱུ་འབྲས་ཟེར་ཡ་ཅིག་དང་དགེ་བ་ཟེར་ཡ་ཅིག་དང་སྡིག་པ་ཟེར་ཡ་ད་དེའི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་རྩེ་གཅིག་ཏུ་དད་པ། དེ་གསུམ་དེ་ད་གང་ག་ལོག་ལ་ཡ་ད་གཅིག་གྱུར་ཅན་ད་མ་ཚད་ད་མ་ཚད་དེ་འདྲའི་ཅིག་ཁྱེར་ནས་ཨ་ནི་ད་མིའི་ལུང་པ་ལ་ཡ་ངོ་ཤེས་པ་ས་དང་གནམ་བྱས་ནས་གང་ལྟར་སྐྱོ་པོ་དེ་འདྲའི་བྱས་ནས་སླེབས་ཡོད་རེད། དེ་ལས་ཡིན་ན་ལས་ད་མི་ཕྱིའི་རྒྱལ་ཁབ་ཁག་གི་ཡང་ཅིག་བོད་པ་བཏང་རོགས་བྱས་ནས་ཕྱི་རྒྱལ་ཁག་ལ་ཡ་ཕེབས་ནས་སྐད་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་བོད་པ་ཡག་པོ་འདུག་ཟེར་ཡ་ཅིག་གི་མིག་དཔེ་ཅིག་བཞག་ཐུབ་ཡོད་རེད། ད་ག་ནང་བཞིན་རྒྱ་གར་ནང་ཆ་བཞག་པ་ཡིན་ན་ལས་ད་ང་ཅིག་སུ་ཊར་ཚོང་ལས་དེ་ཚོ་སུ་གཅིག་གི་ལམ་སྟོན་དང་ཨ་ནི་ཅིག་ཞབས་ཕྱི་དགོས་མཁན་དང་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ད་དཀོན་མཆོག་རང་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ཅིག་ག་ལང་གོ་བརྡ་མ་འཕྲོད་པ་དང་ཨ་ནི་ཅིག་འགྲོ་སྡོད་ས་ཆ་མ་ཤེས་པ་དེ་འདྲའི་དཀའ་ངལ་ད་ཡོང་གི་ཡོད་རེད་དེ། ཡིན་ནའི་ད་དཀོན་མཆོག་མཁྱེན་ཟེར་གི་ཟེར་གི་ལ་ཡ་ཕྱིན་དུས་གང་ལ་ཡ་ཨ་ནི་ཅིག་ག་ཚོད་ད་ཚོང་པ་སྦྱིན་བདག་དེ་ཚོ་ཡིན་ན་ལས་བོད་པ་སྔ་མའི་བོད་པ་ཨ་ནི་གང་པའི་ལག་པ་ལ་ཕྲེང་བ་རེ་ཁྱེར་ཨ་ནི་ཕྲེང་བའི་སྒང་ལ་རྩིས་རྒྱག་མཁན་དེ་ཚོའི་གྲས་འདི་གས་དེ་ཡག་པོ་ཡོད། དེ་ལ་ཡིད་ཆེས་ཡོད། འོ་ཚོ་བུ་ལོན་བཏང་གི་ཡོད། ད་གཞོན་སྐྱེས་ཁྱེད་རང་ཚོ་ལ་ཡ་ཨ་ནི་ཡིད་ཆེས་མི་འདུག་ཟེར་བྱས་དེ་འདྲ་ཟེར་གི་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་ད་དེ་གས་དེ་དེ་འདྲའི་མི་རྒན་པ་དེ་གས་དེ་ལ་ཡ་ཨ་ནི་ག་ཅིག་ཡིད་ཆེས་ཡོང་ཡ་དེ་གཞན་དག་ཁོང་ཚོ་ཁ་སྐད་ཡོད་མ་རེད། ད་དེ་ལ་ཡ་ཡ་རབས་སྤྱོད་བཟང་དང་ཨ་ནི་དེ་ཅིག་ནང་ཆོས་ཀྱི་ཆ་དང་ཞུས་པ་ནང་བཞིན་གལ་ཆེན་པོ་ཤེས་ཀྱི་ཡོད་མ་རེད། དྲི་མ་ཙམ་གྱི་ནུས་པ་ལ་བརྟེན་ནས་ཨ་ནི་འོ་དེ་འདྲས་བྱས་ནས་བྱུང་བ་རེད། བྱེད་དུས་ཟེར་ན་ད་ད་ཆ་ཨ་ནི་ཡིད་ཆེས་མེད་ཟེར་དུས་ཟེར་ན་ད་ང་རང་ཚོ་ཡིད་ཆེས་བྱེད་ག་ཚོད་ད་མང་བ་རེ་བ་རྒྱབ་ས་དེ་གཞོན་ནུ་དེ་གས་དེ་རེད། གཞོན་སྐྱེས་དེ་གས་དེ་ད་རེ་བ་མེད་པ་ཆགས་པ་ཡིན་ན་ད་ག་འདྲ་རེ་ཆགས་པ་ཡིན་ན་བསམ་སོང་གཅིག་དང་། གཉིས་ནས་གནས་སྟངས་དེ་འདྲས་ཅིག་བོད་ནས་ཟིན་པ་ཡིན་ན་ག་རེ་རེ་ཆགས་ཡོང་བསམ་གཅིག་གསུམ་པ་ནས་ག་ཅིག་ད། མ་འོངས་པ་ན་ད་ཅིག་ད་ལྟ་ང་ཚོའི་ནང་ཆོས་དྲི་མ་ཡོད་པའི་མི་རབས་དང་པོ་རྫོགས། གཉིས་པ་རྫོགས། ནས་གསུམ་པ་རྫོགས་པའི་ཁ་མཚམས་ལ་ཡ་ད་ང་ཚོ་བོད་ལ་གཏམ་དཔེ་བྱེད་པ་རེད། གཡུ་ཐག་ཆོད་དུས་པགས་ཐག་ཆོད་ཟེར་ཡང་དེ་འདྲའི་བཟོ་རུ་ཆགས་མི་ཡོང་ངམ་བསམ་པའི་ཨ་ནི་པའི་དེ་འདྲའི་སེམས་ཁྲལ་ཡོང་གི་འདུག་ཟེར་ནས་ད་མཁས་པ་ཁག་དང་དེ་འདྲས་ཀྱི་ཐོག་ནས་ང་ཚོ་དེ་འདྲའི་བཀའ་སློབ་གནང་གི་འདུག་འོ་ད་བྱས་ཙང་འདི་འདྲ་ན་དེ་འདྲ་རུ་ཆགས་བསྡད་པ་རེད་ཞུ་བ་ཡིན། སྤྱིར་བཏང་ད་བཟང་སྤྱོད་ཉམས་རྒུད་འགྲོ་བའི་གི་ད་ཅིག་རྒྱུ་རྐྱེན་རུ་གཙོ་བོ་ག་རེ་ལ་ཡ་ཐུག་བསྡད་ཡོད་ཟེར་དགོངས་ཀྱི་འདུག་ད་དེ་གཙོ་བོ་ག་རེ་ཟེར་ན་ད་ང་རང་ཚོ་བོད་ལ་ཡ་པ་ལ་ཡ་ཡོད་ན་མེད་ན་དེ་རྩ་ཆེ་ཤོས་ད་ནང་ཆོས་དེ་དང་ཡ་རབས་སྤྱོད་བཟང་གཉིས་དེ་ཡོད་རེད། དེ་ཡིན་དུས་ཙང་ད་ནང་ཆོས་དེ་ད་རྩ་ཆེན་པོ་དང་ནུས་པ་ག་འདྲ་ཅིག་ཡོད་མེད་ད་ང་རང་ཚོ་ཕྱིའི་རྒྱལ་ཁབ་ཀྱི་མི་ཚོས་ལྟོ་དང་མ་སོང་ན་བྲོ་བ་གཉིས་ནས་དཀའ་ལས་ག་ཚོད་བརྒྱབ་འགྲོ་སོང་ག་ཚོད་བཏང་ནས་དོ་སྣང་བྱེད་ཀྱི་ཡོད་མེད་ད་ང་ཚོ་གཟིགས་གཟིགས་རེད། ཡིན་ནའི་ད་ང་རང་ཚོ་ནང་ཁུལ་ནས་ཨ་ནི་ད་དེའི་ཐོག་ལ་ཡང་ཅིག་ག་སོག་རེད་ཐུགས་སྣང་ཆུང་ཤོར་ནས་ཅིག་ཙན་དན་གོས་གཡོག་དང་གོས་ཆེན་ཐབས་ཤེས་ཟེར་བ་ནང་བཞིན་སོ་སོའི་རྩ་ཆེན་པོ་དེ་ལ་ཡང་ཨ་ནི་དོ་སྣང་མ་བྱུང་བ་བྱས་དེ་ལ་བརྟེན་ནས་ཨ་ནི་ད་ང་ཚོ་རྒྱབ་དང་ཆགས་སྟངས་དེ་འདི་འདྲའི་ཆགས་རེད་བསམ་གྱི་འདུག་བྱས་ཙང་སོ་སོའི་ད་མི་ཕྱི་རྒྱལ་ག་ས་རེད་རིག་གཞུང་སྐད་ཡིག་གལ་ཆེན་པོ་ད་རེད་དེ། ཡིན་ནའང་སོ་སོའི་དེ་ལ་ཡ་ཨ་ནི་ཐང་དང་ཙན་དན་ལ་ངོ་ཤེས་པ་ཅིག་དང་གོས་ཆེན་ངོ་ཤེས་པ་ཐོང་དང་ཅིག་བཞག་ཐུབ་པ་ཡིན་ན་བོད་པའི་རིག་གཞུང་ག་ས་རེད་ཅིག་སྤྱོད་བཟང་ཐོག་ནས་རྒྱལ་ཁབ་སུ་ལ་ཡང་གནོད་མ་དགོས་ད་ང་རང་ཚོ་ལ་རང་ཡོད་པ་སོང་ཙང་ད་དེ་ང་རང་ཚོ་རང་གི་ད་ག་ས་རེད་ཅིག་ཐུགས་སྣང་ཆུང་བའི་སྐྱོན་རེད། འོ་དེ་ཐད་འདིར་ཤེས་དགོས་ཡོད། སྤྱིར་བཏང་ད་ལྟ་ཡ་རབས་བཟང་སྤྱོད་བྱས་པར་བྱས་ན་ཅིག་འདི་གི་ཕན་ཐོགས་འདྲ་ཅིག་ག་རེ་ཡོང་གི་རེད། ད་དེ་ཡ་རབས་བཟང་སྤྱོད་བྱེད་ཐུབ་པ་ཡིན་ན་ད་དེ་ཐོག་ནས་ཕན་ཐོགས་ཞུ་དགོས་བྱུང་ན་ད་གཙོ་ཆེ་ཤོས་ཨ་ནི་ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུའི་ད་སྐུ་ཚེ་དེ་ལས་ལྷག་གི་ཅིག་ད་ང་ཚོ་ལ་མེད་པ་ཡིན་ད་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་ལ་ད་ང་ལ་ཡ་ཨ་ནི་ འཁྲུངས་སྐར་ལ་ཡ་ད་ཕྱག་རྟགས་ཡག་ཤོས་དེ་སྐུ་བཀའ་བཞིན་སྒྲུབ་པ་དེ་ཡིན་ཟེར་ནས་བཀའ་གནང་བ་མ་ཟད། ཨ་ནི་རིས་སུ་མ་མཆིས་པའི་ཨ་ནི་བླ་ཆེན་ཡོངས་རྫོགས་ཀྱིས་ད་གཅིག་གྱུར་སྐུ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་ལྷག་པ་མེད་པ་ཅིག་བཀའ་སློབ་རིམ་པ་གནང་ཡོད་རེད། དེ་ཡིན་དུས་ཙ་ནས་ད་དེ་ཨ་ནི་ཅིག་ཡིད་དང་ངག་གཉིས་ཐོག་ནས་ཁས་ལེན་ཞུས་པ་ཙམ་མ་ཡིན་པ། དངོས་སུ་ལག་ལེན་ཐོག་ནས་ཨ་ནི་ཅིག་གི་འདི་བཞིན་ཟེར་ནས་གཟིགས་འབུལ་ཞུ་རྒྱུ་ཡོད་པ་ཞིག་ན། དེའི་ཐོག་ནས་ད་དངོས་གནས་ག་ཚོད་རེད། བརྟན་བཞུགས་ཡག་ཤོས་དེ་དང་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་དང་མ་ཡིན་པའི་བླ་ཆེན་ཡོངས་རྫོགས་ལ་དད་པ་ཕུལ་བའི་ད་ག་འདྲ་ཅིག་གྲུབ་འབྲས་ཆེན་པོ་ཅིག་ཡོང་གི་འདུག་ཅིག་གསུང་གི་འདུག་ཨ་ནི་གཉིས་ནས་ད་ང་ཚོ་ཡ་རབས་བཟང་སྤྱོད་ག་ཚོད་དེ་འདི་ཨ་ནི་ག་ཟེར་ན་དཔེར་ན་ཅིག་ང་ཚོའི་རྩ་དོན་ལས་ཡང་གལ་ཆེ་བ། དཔེར་ན་ང་རང་ཚོའི་རྩ་དོན་དེ་བོད་མི་ས་ཡ་དྲུག་བདེ་སྡུག་རེད། ཨ་ནི་ད་ལྟ་ཡ་རབས་བཟང་སྤྱོད་ཟེར་ཡ་དེ་ང་ཚོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཡ་རབས་བཟང་སྤྱོད་དེ་འཛམ་བུ་གླིང་ཚང་མ་ལ་དགོས་ཀྱི་ཡོད་པ་སོང་ཙང་། དེའི་ཐོག་ནས་འཛམ་བུ་གླིང་ལ་མི་མང་ལ་ཡང་ག་འདྲ་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཅིག་ཡོད་པ་ཡིན་དུས། ང་ཚོའི་རྩ་དོན་ལས་གལ་ཆེ་ཙམ་ཅིག་མེད་འོང་བསམ་བསམ་འདི་གཅིག་ཡིན། ཨ་ནི་གཅིག་ཡིན། དེ་ནས་ཨ་ནི་དཔེར་ན་ཁྱད་པར་དུ་ཡང་ཨ་ནི་ང་རང་ཚོའི་ད་ཡ་རབས་བཟང་སྤྱོད་དེ་ལ་ཡང་ཨ་ནི་སྟོབས་ཆེན་ཨ་མི་རི་ཀ་གི་ཡིན་ན་ལས་ག་འདྲ་བརྩི་བཀུར་ཞུས་ནས། ག་འདྲ་༸གོང་ས་༸སྐྱབས་མགོན་ཆེན་པོ་ཕེབས་པའི་སྐབས་ལ་ང་ཚོས་དེ་བོད་མི་ལེན་ཡག་དེ་ཨ་ནི་ཁོང་ཚོ་ཡ་རབས་སྤྱོད་བཟང་དེ་འཇགས་ཡོད་ན་བསམ་པའི་ཁོང་ཚོ་རེ་བ་བརྒྱབ་པ་ཡིན་ཟེར་ནས་གསུངས་དུས་གང་ལ། ད་སྟོབས་ཆེན་ཨ་མི་རི་ཀ་གི་དེ་ག་ཚོད་ཅིག་ང་ཚོ་ལ་བརྩི་མཐོང་གནང་གི་ཡོད་ན། ཨ་ནི་ད་རྒྱ་མིའི་སྟོབས་ཆེན་དེ་འདྲས་ཟེར་ཏེ་དེ་ལ་ཡ་ག་ཚོད་ཁོང་ཚོའི་བརྩི་མཐོང་ཞུ་བའི་གནད་འགག་ཅིག་ཡང་ཡོད་མ་རེད། བྱས་ཙང་ད་ང་རང་ཚོ་ཡ་རབས་སྤྱོད་བཟང་ཟེར་ཡ་དེ་དོན་དག་ཆུང་ཆུང་ཅིག་མིན་པ། དེའི་ཐོག་ནས་ད་ག་འདྲ་ཅིག་ག་འདྲ་ཞུས་པ་ནང་བཞིན་སྟོབས་ཆེན་ཨ་མི་རི་ཀ་གི་དེ་འདྲས་བྱེད་དགོས་པ་ཅིག་ཡོད་དུས་ཙང་ན། དེ་ལ་ང་ཚོ་བོད་མི་ཚང་མས་མཐོང་ཆེན་པོ་ཅིག་གནང་དགོས་འདུག་བསམ་པའི་ད་རེ་བ་དེ་འདྲ་ཞུ་གི་ཡོད། ད་ལྟ་ཁྱེད་རང་གིས་གསུང་ཡ་བྱས་ན། ད་ང་ཚོས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཡ་རབས་བཟང་སྤྱོད་ཉམས་བསྡད་པ་དེ་དེ་ཅིག་ཡ་སླར་གསོ་ར་ཅིག་ཐབས་ར་ག་རེ་ཡོད་རེད་ལགས། ད་དེ་ལ་ཡ་ད་ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། ད་ང་རང་ཚོ་ཡ་རབས་བཟང་སྤྱོད་བསླབ་བྱ་ཁོ་རའི་ཐོག་ནས་ད་རག་རྒྱུ་བ་མི་འདུག་དེ་ལས་ལྷག་ག་ད་ཐབས་ཤེས་གང་ཡང་ཡོད་པ་མཐོང་གི་མི་འདུག་དེའི་ཐོག་ནས་ཨ་ནི་ཐབས་ཤེས་ཡོད་པ་དེ་ག་རེ་ཟེར་ན། ཨ་ནི་དང་པོ་ཐོག་མ་རྡ་རམ་ས་ལ་དཔེ་མཛོད་དབུ་ཚུགས་པའི་སྐབས་ལ་ཡིན་ནའི། དེ་སྐབས་ལ་དབུ་འཛིན་གྱིས་ང་གསུངས་པ། ང་རང་ལ་གསུངས་མྱོང་ལ་གཞན་དག་ལ་གསུངས་པ་གོ་མྱོང་། དེ་དུས་སུ་ནས་ཨ་ནི་སློབ་ཕྲུག་མང་པོས་ཨ་ནི་ཕ་མས་ཁ་ཤས་ཡི་གེ་བཏང་ཡ་དང་ཁ་ཤས་དངོས་སུ་མཇལ་ནས་ཨ་ནི་པའི་ནང་ཆོས་ཟེར་དེ་ཞེ་པོ་ཅིག་ཡིན་ས་རེད། ང་ཚོ་སྤུ་གུ་ཡག་པོ་ཞེ་པོ་བཟོས་ཤག་ང་ཚོ་གང་ག་ལོག་ལ་བདེ་སྐྱིད་ཐོབ་སོང་ཟེར་ནས་པའི་དེ་འདྲའི་ང་ཚོ་ཞིག་མང་པོ་ཡོང་གི་འདུག་ཟེར་ནས་བཀའ་གནང་གི་འདུག་བྱས་ཙང་དེ་ལ་བརྟེན་ནས་ད་གང་ལྟར་ཕྱིའི་མི་གཅིག་ལ་ཡ་ཨ་ནི་གོ་བརྡ་བཏང་ནས་མ་འགྲོ་བའི་མི་ས་ག་དང་སྐད་ཡིག་ལ་ལོགས་ཀ་བྱེད་མཁན་གཅིག་ལ་ཡ་དེ་ག་ཚོད་ཕན་ཐོགས་ཡོང་གི་ཡོད་ན། ད་ང་ཚོ་བོད་པ་གཅིག་ལ་ད་ཡོང་རྒྱུ་ཡོད་པ་ད་མ་སོ་སོས་མ་བྱས་པ་མ་གཏོགས་ཡོང་གི་ཡོད་པ་ད་ག་སོག་རེད། ད་བཤད་མ་དགོས་པ་ཅིག་ཡིན་དུས་ཙང་ནས་དེའི་ཐོག་ནས་ད་སླར་གསོ་ཡོང་ཡ་ཐབས་ལམ་ཡག་ཤོས་དེ་དེ་འདྲ་ཞིག་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ན་ལས་བོད་པ་ཚང་མ་ནང་ཆོས་བྱེད་དགོས་རེད་ད་གསུངས་ཡོད་མ་རེད། དེ་ལས་ཡིན་ན་ཡང་ད་བོད་པའི་རྩ་དོན་ཐོག་ལ་ཚང་མས་འགན་འཁུར་དགོས་རེད་གསུངས་པ་ཡིན་ཙང་། ད་རྩ་དོན་ལ་ཕན་པ་དོན་དག་དཔུང་གི་ཐོག་ནས་ངོས་ཡོང་ཡག་གི་མི་འདུག་ད་ཡ་རབས་བཟང་སྤྱོད་དེའི་ཐོག་ནས་དངོས་གནས་དྲང་གནས་ད་ག་ཚོད་རེད་ཅིག་ང་ཚོའི་རྩ་དོན་ལ་ཡང་དངོས་ཕན་པའི་ཏོག་ཙམ་ཞབས་འདེགས་ཆེན་པོ་ཞིག་ད་སྒྲུབ་ཐུབ་ཡ་ཡོད་པ་ཅིག་འདི་མཐོང་གི་ཡོད། གཞུང་ཞབས་བགྲེས་ཡོལ་བ་ཟླ་བ་བསམ་གཏན་ལགས་ཀྱིས་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དང་ཕྱག་རྫས་སྐོར་སྦྱོང་། མཆོད་མེ་དང་ཡོན་ཆབ་འབུལ་སྟངས་སོགས་ངོ་སྤྲོད་བྱས་པའི་འོད་སྡེར་ཡང་བཟོ་སྐྲུན་གནང་མྱོང་འདུག་ད་རིང་གི་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་6་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་ཆུ་སྟོད་དེ་སྤྱི་ཟླ་11་པའི་ཚེས་17་དང་འབྱུང་འཕྲོད་མེ་ཆུ་དང་ས་མེ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཆོས་ལ་སློབ་གཉེར་བྱེད་འགོ་བཙུགས་པ། ལྷ་ཁང་རྟེན་བཞེངས་པ། སྨན་སྦྱོར་བྱེད་པ། གསང་བའི་གྲོས་བྱེད་པ། གནད་དོན་སོགས་ལ་འདུམ་འགྲིག་བྱེད་པ། ལས་རོགས་སོགས་གསར་དུ་བསྟེན་པ། རབ་ཏུ་བྱུང་བ། རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་དང་བག་མའི་དགའ་སྟོན་སོགས་བྱེད་མི་རུང་། ལྷག་པར་དུ་མཁར་གྱི་གནམ་སྒོ་ཡིན་པས་ཨར་པོ་གསར་རྒྱབ་བྱེད་ཡག་དང་ཁང་པ་ཞིག་གསོའི་ལས་དོན་སོགས་བྱེད་རྒྱུར་འཛེམ་ན་བཟང་། དེ་བཞིན་དུ་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆུང་བའང་སྲིད། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་10་པའི་ཚེས་7་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ཆུ་སྨད་དེ་སྤྱི་ཟླ་11་པའི་ཚེས་18་དང་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། བསྟན་བཅོས་བྲིས་འགོ་རྩོམ་པའམ་རྩོམ་ཡིག་དང་དེབ་སོགས་བྲི་བ། གོ་གནས་སོགས་འཕར་བའི་དགའ་སྟོན་བྱེད་པ། རྒྱན་དང་གོས་སོགས་གསར་བཟོ་བ། རོལ་དབྱངས་སོགས་སྒྱུ་རྩལ་སྦྱང་བ། རབ་གནས་དང་དབང་བསྐུར་བ། ཚོང་ལས་དོན་གཉེར་བྱེད་པ། ཁང་ཁྱིམ་སྤོ་བ་སོགས་ལ་བཟང་བ་དང་། ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རིགས་བྱེད་མི་ཉན་པ་ཡིན། ཐུགས་རྗེ་ཆེ།